ལོ་དང་ཟླ་ནི་ལ། ཆུ་ཡིན་པས་འོ་མ་ཆུ་ཡིན་ན། ངས་བརྙན་ཐུང་གསན་གཟིགས་གནང་མཁན་ཚང་མ་ལ་ཞོགས་པ་བདེ་ལེགས། ད་ཀལ་ཀི་རི་གི་ཕལ་ཆེར་མཐའ་མ་གི་གངས་འདྲ་པོ་ཅིག་ཡིན་འགྲོ་སོ་སོ་དྲན་སོང་། གངས་དེ་རིང་དངོས་གནས་གངས་མཐུག་པོ་ཅིག་བཏབ་ཤག་ཏག་ཏག་རེད་ཤག་དེ་རིང་ཡ། ད་ལྟ་གངས་རྒྱག་བཞིན་པ་རེད་ཤག་དེ་ཚང་མ་ལ་ངས་བརྙན་ཐུང་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་དཔེ་མང་པོ་ཡོད། ད་ཀལ་ཀི་རི་ཁ་ཆེ་ཝེ་དར་དེ་འདྲ་རེད། ད་དེ་ད་གར་ས་སྤྱི་ཟླ་3་པ་གི་ད་ད་རིང་20་སྒང་ལ་ཚར་བཞི་པ་སླེབས་འགྲོ་ཡོད་རེད། ད་བཞི་པ་སླེབས་ཡ་ལ་ཉི་མ་ཁ་ཤས་ཅིག་མ་གཏོགས་མི་འདུག་ཡིན་ན་ད་ལྟ་ད་གངས་རྒྱག་གི་འདུག་ཡིན་ན་ད་སྤྱིར་བཏང་གི་ང་འདྲ་པོ་ཅིག་ཡིན་ན་བོད་ལ་ཡུན་རིང་པོ་ཞེ་པོ་བསྡད་ཡོད་རེད་བ། བོད་ལ་ཡིན་ན་ཡང་གནས་སྟངས་དེ་འདྲ་ཅིག་ཡོད་རེད། ད་ལྟ་ད་ཡང་ཅིག་བོད་ཟླ་4་པ་ནང་ལ་ད་ཡང་སྐྱ་ཁོ་ཡོད་ལས་ཡག་གི་དུས་ཚོད་ཅིག་སླེབས་དགོས་རེད། དེ་སྒང་ལ་གངས་ཅིག་རྒྱག་དགོས་རེད། ཡང་ང་ཚོ་ཕ་ཡུལ་སི་རུ་ཟེར་ནི་ཅིག་ཡོད་རེད། མེ་དྲག་ཡ་མེ་ཁ་བཟོ་ཡ་ཅིག་དེ་གི་མེ་ཏོག་སྐྱེ་དུས་ཡང་གངས་ཅིག་རྒྱག་རེད་ཟེར། ཐ་མ་དེ་འདྲ་བྱས་ན་དེ་དེ་འདྲ་འདྲ་པོ་རེད་ས་ཡིན་ས་རེད། འོ་ད་དེ་བྱས་ན་ད་ཡང་ང་ད་ག་རེ་ཟེར་ན་འགྲོ་ས་སུ་གཞན་དག་ཡོད་མ་རེད། ད་ང་ག་རེ་ཟེར་ན་ཆང་རང་འཐུང་གི་མ་རེད་བ། ཆང་རང་མ་འཐུང་ན་ཅི་གྲོགས་པོ་སུ་མི་འདུག་ཨ། དེ་བྱས་ན་ད་ང་རང་གི་གྲོགས་པོ་ཡོད་ན་མེད་ན། ད་ང་རང་ཅིག་ཁོ་ས་འདྲ་པོ་འདུག་ད་དེ་དགའ་ཇ་ཆོས་ཚོགས་ཀྱི་དགེ་བཤེས་རྣམ་པ་གཉིས་ཡོད་རེད་ད་ལྟ། དེ་དགེ་བཤེས་གཉིས། དགེ་བཤེས་བློ་བཟང་ལགས་དང་དགེ་བཤེས་ཐུབ་བསྟན་ལགས་གཉིས། ཁོ་རང་གཉིས་ཡོད་རེད། ད་ཁོ་ཚོ་སྐྱིད་པོ་སྐྱིད་པོ་རྒྱག་གི་བྱེད་ཀྱི་རེད། ཡིན་ན། དེ་འདྲ་བྱས་ན་ད་དུས་ཚོད་རག་དུས་ཙམ་པ་ནི་དེ་ཁོ་ཚོ་མཉམ་དུ་འགྲོ་ནི་དེ། ད་ཅི། སྐད་ཆ་འདྲ་པོ་བཤད་དེ་འདྲ་བྱས་ན་དེ་དཔེ་སྐྱིད་པོ་འདུག་ད་དེ་ཡང་། དེ་དགེ་བཤེས་ལགས་མཉམ་དུ་འགྲོ་ནི་དེ་ཇ་འཐུང་ག་འགྲོ་ཡ་ཡིན་ཚེ་རེད་རྒྱུ། ཡ་ད་བརྙན་ཐུང་གསན་གཟིགས་གནང་མཁན་ཚང་མ་བཀྲ་ཤིས་བདེ་ལེགས་ཡིན། ད་ད་ང་ཚོ་ཀལ་ཀི་རི་གི་ཕལ་ཆེར་གངས་དེ་མཐའ་མ་ཡིན་མི་འགྲོ་ས་ས་དྲན་གྱི་འདུག་དེ་བྱས་ནི་ད། སྤྱི་ཟླ་4་པ་ད་ཨེ་པི་རིལ་ཤར་འགྲོ་འདུག་ད་ལྟ་ཡང་གངས་དེ་རིང་གངས་དེ་ཕལ་ཆེར་མཐའ་མ་འདྲ་པོ་ཡིན་འགྲོ་དྲན་གྱི་འདུག་དེ་ཚང་མ་ལ་བཀྲ་ཤིས་བདེ་ལེགས་དཔེ་མང་པོ་ཡོད། དེ་བྱས་ནས་ད་དེ་རིང་གི་གངས་ཀྱི་ངས་བི་ཌིའོ་ཅིག་བཟོ་དགོས་སུ་དྲན་སོང་། ཀལ་ཀི་རི་ཝེ་དར་ཁ་ཆེ་ད་དེ་འདྲ་བྱས་ནས། འོ་ཡ་ད་དེ་རིང་མང་པོ་གསུང་ཡ་མེད། ང་ད་ལྟ་དགེ་བཤེས་ལགས་གཉིས་རྩར་འགྲོ། མེག་ཌོ་ནལ་ནང་ལ་ཇ་ཅིག་འཐུང་། དེ་ལྷོད་ལྷོད་ཟེར་བསྡད་རྒྱུ་རེད་དོ། སྐྱིད་པོ་རང་གིས་མ་བཏང་ན་སྡུག་པོ་མི་གིས་དེད་ནས་འོང་ས་གཏམ་དཔེ་ཡོད་རེད་ད། སོ་སོའི་ཉི་མ་གཅིག་ཡིན་ན་སྐྱིད་པོ་བསྡད་དགོས་རེད་ད། ཕྲག་དོག་དང་ང་རྒྱལ་མེད་ཡ་བྱས་སྐྱིད་པོ་བྱས་བསྡད་ན། ད་དེ་གི་ཚེ་ཡང་དངོས་གནས་ཉི་མ་གཅིག་རིང་ཟེར་གི་རེད། སོ་སོ་ལ་ན་ཚ་དེ་བྱས་ན་ཉུང་རུ་ཟེར་གི་རེད། ཡོང་ཟེར་གི་རེད། ད་མི་ཚེ་ཐུང་ཐུང་ཅིག་ལ་ཕྲག་དོག་དང་ང་རྒྱལ་འདྲ་པོ་དང་དེ་འདྲ་འདྲ་པོ་འདྲ་མི་འདྲ་ཟེར་ནས་མང་པོ་ཅིག་ཁུར་བསྡད་པ་ཡིན་ན་ནི། ཡང་དེ་ཚོ་ཐོས་པ་རེད། དེ་གི་ཡང་ན་ཚ་ད་དེ་ཚོ་མང་ཆེ། ཨོ་ཡ་དེ་སྡིག་པ་ད་དེ་ཚོ་མང་ཆེ། ཨོ་ཡ་ད་དེ་འདྲ་རེད། ད་ང་འདྲ་པོ་བྱས་ན་དཔེ་སྐྱིད་པོ་འདུག་ར་ད། ད་འགྲིག་ཤག་སྤུ་གུ་ཚོ་ཆེན་པོ་ཆགས་སོང་ར། ད་རྒད་པོ་ལ་འགྲིག་ཤག་དངོས་གནས་འགྲིག་ཤག་ད། ད་ལྟ་སྐྱིད་པོ་འདུག་མ་ཟེར་ན་དེ་སྐྱིད་པོ་ཡོང་ཡ་དཀའ་ལས་ཁག་པོ་རེད། ད་ལྟ་དཔེ་སྐྱིད་པོ་འདུག་སྤུ་གུ་ཚོ་བཀའ་དྲིན་དངོས་གནས་སྤུ་གུ་ཚོ་ཁ་ལག་སྙིང་པོ། དངོས་གནས་སྐྱིད་པོ་འདུག་ཚེ་རེད་རྒྱུ། ཡ་ཡ། ད་དེ། ད་དེ་རིང་དགའ་ཇ་ལ་སླེབས་སོང་། དགའ་ཇ་ཆོས་ཚོགས་ལ་སླེབས་སོང་། སླེབས་སོང་། དེ། དགའ་ཇ་ལ་སླེབས་སོང་ད། ད་གི་ཅི་ད་དགེ་བཤེས་ལགས་ཉི་མ་ལ་སྐད་ཆ་དྲིས་ཡ་ཡིན་པ། ཝོལ་མར་འགྲོ་ཡ་ཡིན་པས། མེག་ཌོ་ནལ་འགྲོ་ཡ་ཡིན་པས། ཊིམ་ཧོ་ཊེལ་ལ་འགྲོ་ཡ་ཡིན། སྐད་ཆ་དྲིས་ཡ་ཡིན་ཚེ་རེད་རྒྱུ། འོ་གངས་འོ་ཆེན་པོ་རྒྱག་ཤག་དེ། ད་ང་ཚོ་ཊིམ་ཧོ་ཊེལ་ལ་ཇ་ཅིག་འཐུང་ཕ་གི་ལྷོད་ལྷོད་ཅིག་བཤད་རོགས། དེ་སྐད་ཆ་འདྲ་པོ་བཤད། སྐད་ཆ་ཞེ་དྲག་ཞེ་དྲག་ཟེར་ན་ང་ཚོ་བཤད་ཡ་ཡོད་མ་རེད་རོ། ད་ ངས་ཡང་ཆོས་ཞེ་དྲག་ཞེ་དྲག་ནི་ཧ་གོ་གི་མ་རེད་བ། དེ་ང་ཚོ་ནང་གི་དོན་དག་ནི་ང་ཚོ་དགེ་བཤེས་ལགས་ང་ཚོ་ཞེ་དྲག་ཞེ་དྲག་ཤེས་གི་མ་རེད། ད་དེ་འདྲ་བྱས་ནས་དེ་ཡང་ཏོག་ཙམ་ཡང་འཇིག་རྟེན་གྱི་ལུགས་སྲོལ་རེད་བ། མིའི་དོན་དག་ཆོས་དོན་འདྲ་པོ་ཏོག་ཙམ་ཏོག་ཙམ་མཚམས་མཚམས་ཡོང་གི་རེད། ཡིན་ན་ད་དེ་ག་རེ་ཟེར་ན་ང་ཚོ་མ་རེད། ཚང་མ་རེད། དངོས་གནས་དེ་ཕལ་ཆེར་བླ་མ་ཆེན་པོ་ཞིག་ཡིན་ན་དེ་ཡོང་གི་རེད་ཟེར་དྲན་གྱི་འདུག་དཔོན་པོ་ཆེན་པོ་ཞིག་ཡིན་ན་ད་ཏོག་ཙམ་ཏོག་ཙམ་ཅིག་ང་ཚོ་མི་གི་སྐད་ཆ་ཅིག་མ་བཤད་ན་ནི་ད་སྐད་བཤད་སྐད་མི་འདུག་དེ་འདྲ་རེད། ཚང་མ་དེ་གང་ག་འདྲ་སྐྱིད་པོ་རྒྱག་གི་འདུག་ཨོ་ཡ། ད་གངས་ག་འདྲ་རྒྱག་གི་འདུག་དེ། དེ་རིང་ཕལ་ཆེར་ཉི་མ་ཉིན་གང་འདྲ་པོ་ཅིག་གངས་ཡོད་ས་རེད་བསམ་དྲན་གི་འདུག་གངས་དཔེ་ཤུགས་ཆེན་པོ་རྒྱག་གི་འདུག་དེ། གངས་དེ་ཏོག་ཙམ་ཤུགས་ཤུགས་རྒྱག་གི་འདུག་ད། གངས་དེ་ཤུགས་ཤུགས་རྒྱག་དུས་ཙམ་པ་ལ་གངས་ཆེན་པོ་རྒྱག་གི་ཡོད་ལབ་ཀྱི་ཡོད་རེད་ད། དེ་ཤིང་ཏོག་ཚོ་ག་འདྲ་སྙིང་རྗེ་མོ་རེད། གངས་ཀྱི་དེ། ཨོ། ད་ཆུ་ཚོད་དང་པོ་རེད། ད་ལྟ་གངས་ཆེ་གི་མི་འདུག་ད། ཡིན་ན་ད་གྲང་མོ་མི་འདུག་གྲང་མོ་མི་འདུག་ཡིན་ན་ད་འདམ་པ་ཞེ་པོ་ཅིག་འདུག་ད་འདམ་པ་ཞེ་པོ་ཆགས་ཀྱི་འདུག་ག་རེ་ཟེར་ན་ས་ཆ་ལ་ད་དྲོད་ཡོད་པའི་རྟགས་རེད་བ། ད་སྤྱི་ཟླ་4་པ་སླེབས་འགྲོ་ཡོད་རེད་བ། དེ་བྱས་ནས་འདམ་པ་ཞེ་པོ་ཅིག་འདུག་དེ་ལམ་ཁ་འདི་ཚོ། ཨོ་ཡ། ད་ཀལ་གི་རི་ཝེ་དར། ང་ཚོ་ཞོགས་ཀས་ཇ་འཐུང་ག་འགྲོ་ད། དེ་ལ་གངས་ཚང་མ་བཟོས་བསྡད་ཤག་དེ། དཀའ་ལས་ཞེ་པོ་རྒྱག་བསྡད་ཡོད་དེ། ཕྲུ་གུ་དེ་ཚོ་གི། ནག་པོ་རེད་ཤག་མི་རེད་ནག་པོ། Hello. How are you? Good, good. How are you? ཁ་ར་ཚོ་སྙིང་རྗེ། ལམ་ཁ་ཚང་མ་བཟོས་བསྡད་ཤག་ཡ་ཡ། ཡ། གངས་ཆེན་པོ་བཏང་ཤག་དེ་ད་ང་ཚོ་ནང་ལོག་འགྲོ་དགོས་ད། གཟའ་སྤེན་པ་ཉི་མ་ཕྱེད་ཀ་རྫོགས་ཚར་སོང་ད། ཞོགས་ཀས་དེ་ཚེ་གངས་རྒྱག་ནས་ཏོག་ཙམ་ཞོགས་ཉལ་འདྲ་པོ་རྒྱག་དེ་ཡར་ལངས་ནས་དེ་ཇ་འཐུང་ག་འགྲོ། དེ་འདྲ་དེ་འདྲ་བྱས་ནས་ད་ཉི་མ་ཕྱེད་ཀ་འགྲོ་སོང་། ཡིན་ན་སྐྱིད་པོ་ཅོག་ཁེ་ས་རེད་ད་མི་ཚེ་དེ་ལ། ཨོ་ཡ། དེ་འདྲ་རེད་འོ། ད་ནང་ལོག་འགྲོ་དགོས། དེ་ཇ་དེ་མིང་ག་རེ་རེད། གང་ཞིག་ཇ་ཁྲོང་ཁྲོང་མ་རེད་བ། བྱིའུ་ཆེན་པོ་ཅིག་སླེབས་ཤག་གང་ཞིག་དེ་ཇ་ཁྲོང་ཁྲོང་ཡིན་ན། འདམ་པ། འདམ་པ་ཤ་ཆུན་པོ་རེད་འོ། ད་དེ་རིང་ཉི་མ་ཉིན་གང་གངས་རྒྱག་སང་ཉིན་ཉི་མ་ཉིན་གང་གནམ་གཤིས་ཡག་པོ་བྱས་ཉི་མ་ཚ་ན། ཕལ་ཆེར་གངས་ཚང་མ་གཙང་མ་ཆགས་མདོག་ཁ་པོ་འདུག་གངས་ཞེ་པོ་ཅིག་ཞུ་འགྲོ་གི་འདུག་ད་ལྟ་གངས་རྒྱག་གི་རྒྱག་གི་ལ་གངས་ཞུ་འགྲོ་གི་འདུག་དེ་དེ་བྱས་ནས་ད་ང་རང་ཚོ་ནང་ལ་སླེབས་འགྲོ་འདུག་ཨོ་ཡ། ད་ང་ཚོ་ནང་ལ་སླེབས་སོང་། དེ་ནང་ལ་སླེབས་སོང་། ནང་ཆུང་ཆུང་ནང་ཚ་པོ་དེ་ལ་སླེབས་སོང་ད། ཨོ་ཡ། ད་ང་རང་ཚོ་ཆོས་ཚོགས་ཚ་དེ་འདི་འདི་ལ་སླེབས་སོང་ད། དེ་སླེབས་ན་ཡང་སོ་སོ་གི་སྐྱིད་པོ་དང་ཚོར་བ་ཏོག་ཙམ་ཅིག་མ་འདྲ་འདྲ་པོ་ཅིག་སླེབས་ཀྱི་འདུག་ད། ད་ང་ཚོ་ཆོས་ཚོགས་ལ་སླེབས་ཚར་སོང་། ཇ་འཐུང་སྐད་ཆ་བཤད་དེ་ཊི་མོན་ཊི་ལ་ཕ་གི་མི་མང་པོ་འཛོམས་བསྡད་ཤག་དེ་ཕྱིན་ཏེ་ང་ཚོ་ཕ་གི་དགེ་བཤེས་ལགས་ང་རང་སོང་བ་སྐད་ཆ་བཤད་དེ་ནི་དཔེ་སྐྱིད་པོ་བྱུང་། དེ་ཕྱིན་ཏེ་ད་ཡང་དེ་ཕྱིན་རང་སོང་དེ་རིང་གི་གཟའ་སྤེན་པ་དགའ་བྱ་ཆོས་ཚོགས་ཀྱི་ད་ལྷ་སྐུ་དེ་སོ་དེ་ཚོ་ཅིག་ཕྱིན་རང་སོང་མཇལ་ཡ་ཆེད་དུ་ཆུ་ཚོད་ཅིག་ལྷུག་ན་ས་ས་བྲེལ་སོང་དེ། རྗེ་ཙོང་ཁ་པ་གཅིག་དེ་མཁས་གྲུབ་རིན་པོ་ཆེ་གཅིག་དེ་གུ་རུ་རིན་པོ་ཆེ་གཅིག་དགེ་བཤེས་ལགས་གཉིས་གང་ཙམ་མ་བཟོས་བསྡད་ཤག་ད་དེ་རིང་བསྟན་འཛིན་ལགས་ཀྱིས་ཧོ་ཀོ་ཡིན་ན་ཅིག་བཟོ་ཡ་རེད་ས། དངོས་གནས་དེ་རིང་ཧོ་ཀོ་བཟོ་ཡ་གནམ་གཤིས་ཏག་ཏག་རེད་ཤག་ད་དེ་བསྟན་འཛིན་ལགས་ཚ་ཧོ་ཀོ་བཟོ་ས་འགྲོ་ཡ་ཡིན། ད་དགེ་བཤེས་ལགས་གང་ཡག་པོ་ཆགས་བསྡད་ཤག་ཚེ་རིང་རྒྱུ་ཡ་ཡ། ཨོ་ད་ཧོ་ཀོ་ཟ་ག་ལེ་ཡི་ད་བསྟན་འཛིན་ནང་ལ། དེ་རིང་ཧོ་ཀོ་ཟ་ཡ་གི་གནམ་གཤིས་དཔེ་ཡག་པོ་འདུག་ཞིག་གང་རྒྱག་གི་འདུག་ད་ཧོ་ཀོ་ཟ་ཡ་དེ་ལ་དེ་སི་ནང་གྲང་མོ་དགོས་རེད། ཚ་པོ་ཚ་པོ་ཟ་དགོས་རེད་བ། ཨོ་ཡ་ཡ། ད་ནང་ལོག་འགྲོ་དགོས་ད། དེ་རིང་ཉི་མ་ཉིན་ག་དུས་ཚོད་རྫོགས་སོང་། ཞོགས་ཀས་ནི་ཆུ་ཚོད་10་པ་ནི་ནང་ནས་ཐོན་འགྲོ་ནི་རོ། དེ་དགེ་བཤེས་ལགས་ང་ཚོ་གསོལ་ཇ་མཆོད་ག་འགྲོ། དེ་རྗེས་ནི་དེ་ཚར་ནི་ད་བསྟན་འཛིན་དང་ཉི་མ་མཚོ་མོ་གཉིས་ཀྱིས་ཡང་ང་ཚོ་གི་ཧོཊ་པོཊ་རྒྱ་སྒོ་དེ་བཟོ་གི་དེ་ཤོག་ལ་སོང་ཨ་ཟླ་སྒོ་ནས། དེ་ང་ཚོ་ཡང་ཉིན་གུང་ཁ་ལག་ཅིག་ཕ་གི་ཧོཊ་པོཊ་ཅིག་ཟ། ཧོཊ་པོཊ་དཔེ་ཡག་པོ་བཟོས་ཤག་ཧོཊ་པོཊ་ཅིག་ཟ། ད་ནང་ལོག་འགྲོ་གི་ཡོད། ནང་ལོག་འགྲོ་ད་ཡ། ད་སྤུ་གུ་དེ་ཚོ་ཐོན་འགྲོ་གི་རེད། ནང་ལོགས་ལ་ཡ་རྐང་རྩེད་སྤོ་ལོ་རྩེ་ག་འགྲོ་གི་རེད། ཡ་སྤུ་གུ་དེ་ཚོ་མཉམ་དུ་རྐང་རྩེད་སྤོ་ལོ་རྩེ་ག་འགྲོ་གི་རེད་ད། ཚེ་རེ་རྒྱུ། ད་ནང་ལ་བསྡད་ཡོད་མ་རེད། ད་ཕར་ཚུར་འགྲོ་འགྲོ་བ་བྱེད་དགོས་རེད། ད་ནང་ལ་བསྡད་བསྡད་ནི་འཕྲེད་ཉལ་རྒྱག་ནི་ཊི་ཝི་ལྟ་ནི་ཆོག་ཡོད་མ་རེད་ད། འགྲོ་འགྲོ་བ་བྱེད་དགོས་རེད། ཡ་ཡ། ད་ཀལ་གི་རི་གི་གནམ་གཤིས་དེ། ད་ཏོག་ཙམ་ཅིག་གནམ་གཤིས་ཡ་ཏོག་ཙམ་ཁ་སེར་འདྲ་པོ་འགྲོ་གི་འདུག་ཡིན་ན་ད་སང་ཉིན་གནངས་ཉིན་ཡང་གནམ་གཤིས་དཔེ་ཡག་པོ་སྟོན་གི་ཡོད་ས་རེད། ད་ལྟ་དེ་ཚོ་ད་ལྟ་གྲང་མོ་མི་འདུག་ཞོགས་ཀས་དེ་གྲང་མོ་འདུག་ཡ་ཡ། ཚེ་རིང་དེ་ཞུ་ལ། ཡ་ཡོ་ཚང་མ་བཀྲ་ཤིས་བདེ་ལེགས། 我的春夏秋冬都那么深刻浪漫。救命做完牛梅肉，就得大宋集团，口味儿当有滋就当这我来往的家养梅肉，人当的家米肉，就能做完都一诺，但那种平常感觉有滋念就念里诺。